ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཟེར་འདི་ཐོག་མ་ས་དེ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 ། དེ་དེ་ཤོད་དེ་དེ་ཤོད། Spider-Man. The Baby Max list, Baby Max list. Baby Max list. Oh, Baby Max. Spider-Man, Baby Max, monster. Say Baby Max, Spider-Man, say Baby Max. ཆུ་ཆུ་ཀོ་པིན་ཚང་མ་ལེགས་རེད། ཨོ་ཁེ། ཆུ་ཆུ་བི་སེ། ཆུ་ཆུ་བི་སེ་ལེགས་མ་རེད། ནོ་ཨི་ལ་མ་ལ། ནོ་ཨི་ལེ་པ་མ་ལ་དུ་སུ་ན། ཨི་ལེ་དུ་སི་མ་ལེབ་ཤེ། ཨ་ནོ། ཆུ་པི། ཆུ་ཆུ་བི་སེ་ཐ་རང་པོ་ལ་ཡོད། ཨི་ལ་དོ་མི། ཨི་ལ་ཟེ་ཏང་ས། ག་མོ་མི་སེ་ས་ག་ཏེ་ཏེ་ལ་ལ་ལ། མི་པ་ཏ་ལོ། གོ་ད། ནོ་སོ་ན་ད་མ་ས་ད་འགྲིག་ཇི་ལ་ས་ཁྱོད་ཚོ། ཇི་ལ་ས་སོ་ན། དེ་ཇུ་ཨ་ཅི་ཀུ་ཅ། པེ་ཤ། མ་མ་དང་པ་པ་གཉིས་ཆ་ཤི། ཨ་འདི་ཚོ་ཨ་ཀེ། Comme ça, Chocho, Acha, il va venir et Topi, Kopi. Et qui ? Samo. Et Samo aussi. Comme ça, il va venir. Comme ça, et moi, je, bébé Max, et moi, un peu bosé. Tout le bébé Max, on a rose. Samo ལ་ཅུ་ཅུ་ངུ་ཤིང་གི་Samo ངུ་ཤིང་གི། Non. Samo ངུ་ཅུ་པར་ཐོན་ས་Samo། Samo དང་Samo ཨ་མ་ལེ་གི་རེད། Samo ཨ་མ་པར་ཐོན་མ་སེ། ཨ་ལེ་མི་Samo དང་Samo ཨ་མ། Samo། Et papa Samo. Papa Samo, papa Samo ལེ་མ་རེད། Papa Samo ལས་ཀ་བྱེད་འདུག་ལ། Et la cravate ? ལེ་papa, bébé Max དེ་འདི་ལ་བསྡད་བསྡད། Ça, c'est bébé, c'est bébé Max. C'est bébé, c'est bébé Max, c'est moi. དེ་ལག་པ་མ་འཆང་ལ། Oui, papa, ça, ça, ça. ངས་ཁྱོད་དེ་ལ་སྟོན་དགོས་ཤོག Samo དང་Samo། Samo ག་འདི་Samo ག་ཨ་མ་དང་། ཡ་Samo འདི། Maman Samo. ཁོ་གཉིས་ལ་དུག་ལོག་གོན་ཚར་ཡིན་པ་ནི་ངས་དུག་ལོག་ཁ་ཕྱེ་འོ་བསམས། ཁྱོད་ཚོ་ལ་སྟོན་དགོས་བསམས་ས། ཨེ་ད་ཆོས་ད་ང་ཚོ་དུག་ལོག་སྟོན་དགོས། དུག་ལོག་སྟོན། ཨེ་ཅང་ཅང་ཅང་ཟེར་ན་ད་ལ་ད་ད་ཅི་ད། ད་མ་མ་མོ་སྐྲ་བཟོ་བར། ཨ་སྙིང་རྗེ་ལ་ཟེར་ན། ཟེར་ན་ཁ་ཅི་ད། ཁ་ཅི་ད། ཏན་སི་ད། ཏན་སི་ད། ཏན་སི་ད་ཤེས་མེད། ཤེས་ཤེས་དང་། བཀྲ་ཤིས་བདེ་ལེགས་ལགས་བདེ་མོ། ཨ་ནི། འདི་མ་མ་མོ་སྐྲ་བཟོ་བེ་བི་མེག་སི། བེ་བི། བེ་བི་མེག་སི། མགྱོགས་པོ་ཤོག་མགྱོགས་པོ་ཤོག་བེ་བི་མེག་སི་ཁ་ཅིག་བར་ཌེ། ད་དེ་རིང་བོ་ཧི་རོ་ཁོར་ད་ཧི་རོ། ཧི་རོ། ཧི་རོ་སི་པའི་ཌར་ལེ་སི། ཏི་སི་ཏྲ་ཏི་སི་གོ་ཨ། འདི་ལ་འདི་ལ་སྟོན་ད་པར་རྒྱག་མ་ཁྱོད་པར་རྒྱག་པར་རྒྱག་པར་རྒྱག་ཝ། ང་ཚོ་ཧི་རོ། Là c'est bon. ཁོ་པར་རྒྱག་ཡོད་བསམ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ། དེ་རིང་ངའི་ཁ་ཅིག་བར་ཌེ་ཡིན་ལ། ཚང་མ་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ལ་ད་ཚང་མ་ལ། ཚང་མ་ལ་ཐུགས་རྗེ་གནང་ལ་ཅི་ལག་པ་ཨ་འདི་ཅི་ད། ལག་པ་ཨ་འདི་ཅི་ད། ཨ་མ། ཐུགས་རྗེ་གནང་ལག་པ་ཨ་འདི་ཅི་ད། ལག་པ་ཨ་འདི་ཐུགས་རྗེ་གནང་ལ་ད། ཡ་ལག་པ་ཐུགས་རྗེ་གནང་ཨ་འདི་ལ་ད། མ་མ་ད་ལྟ་དུག་ལོག་གོན་མི་འདུག་མོ་ད་ལྟ་མོ་ཐབ་ཚང་ནང་ལ་ཁ་ལག་བཟོས་ད་ད། ཟེར་ན་དེ། ཝ་ཟེར་ན། ང་ཚོ་འདི་ཚོ་སྟོན་ཚར་རོ། ད་འདི་ཚོ་ག་རེ་ཡོད་མེད་སྟོན་ཡིན་པས་ཁྱེད་ཚོ་སྟོན་མེད་ཨང་། འགྲེལ་བཤད་རྒྱག་ད་ཚོ། འགྲེལ་བཤད་རྒྱག་ད། ད་འདི་ཚོ་སྤུ་གུ་ཁ་ཅིག་ག་ཇུས་ཟེར་འདི་གཏོང་ཡ་ཆེ། ང་ཚོ་སྤུ་གུ་ག་ཚོད་འགྲོ། བཞི་ལྔ་དྲུག་འགྲོ་ཅི་ལས་ག་ཚོད་ལས། བཞི་ལྔ་ལས་དོ་ར། འདི་ཅིག་ཅིག་ཨ་ནི་ང་ཚོ་ག་ཞིག་གཏོང་ཡ་ཆེ། འདི་སྤུ་གུ་འདི་ཚོ་གཏོང་ཡ་ཆེ། ཨ་ནི་སྤུ་གུ་རྩེད་མོ་སྤུ་གུ་ད་སྤུ་གུ་ཁ་ཅིག་ཟ་ཡ་ལ་འོ་ར། འདི་ལ་རྩེད་མོ་རྩེ་ཡ་འདི་ཁ་ཤས་ཤིག་འདུག་བེ་བེ་མེག་འདི་ལ་ཤ་འདི་ལ་ཤ་རྗེས་ལ་ཆེ། ཨོ་ཀེ། ན་ད་ད་ཏེ་ཏེ་ཏེ་ལག་པ་མ་ཆེ། ཇུས་ཇུས་འདི་ལ་ཤ་ཡ་ད་ཏེ་ཏེ་ཏེ། འདི་རྗེས་ལ་ཆེ། སྤུ་གུ་དེ་ཚོ་ཟ་ཡ་ཆེ། འདི་ད་ད་ཚང་མ་ཟ་ཡ་ཡིན་ས། འདི་ང་ཚོ་མི་དེ་ཚོ་རྒན་པ་དེ་ཚོ་ཟ་ཡ་ཆེ། ཨ་ནི། འདི་ལ་བིས་ཀུ་ཊི་འདི་ཅིག་ཆེ། འདི་ལ་ཁོང་ཚོ་རྩེད་མོ་རྩེ་ཡ་འདི་རོ་ཁ་ཤས་ཅིག་ཐུག་རེད། མ་མ་ཁོང་ཚོ་ལ་གྲ་སྒྲིག་ཅིག་སྤུ་གུ་དེ་ཚོ་ལ་ཁོང་ཚ་ཆེ། འདི་ད་སྤུ་གུ་མིང་བྲིས་ཤ་འདུག་དེ། དེ་སྤུ་གུ་དེ་ཚོ་ལ་ངན་པ་སྤྲད་ཡ་ཆེ། ཨ་མ་མ་སྙིང་རྗེ་ལ། ཨ་ནི་ང་ཚོ་སྤུ་གུ་ལས་ཉེ་དེ་ཚོ་ལ་ནི་ངན་པ་སྤྲད་ཡ་ཆེད་དུ། ངན་པ་བྱས་ནི་ང་ཚོ་བུ་མོ་དང་ནི་བེ་བེ་མེག་སི་ཁ་ཆེ། ང་ཚོ་སྤུ་གུ་ལོ་2་ཟེར་བུ་གཅིག་འདི་ཤ་བེ་བེ་མེག་སི་འདི་ཤ། Moi, c'est grand, moi, c'est comme ça. ཨ་བེ་འདི་ཤ་ཤ། འདི་ཚོ་ཕར་ཆེ་ད་ཐ་རང་ཆེ་ད། ནི་ད་འདི་ཟེར་ཁྱི་ཁྱོད་ཀྱི་ཨ་ཅག་ལ་ཆེ་ཡིན་པས། འདི་ཟེར་ཐ་ཤ་ད་བེ་བེ་མེག་སི་ཡ་ཡོ་ཡོ་ཡོ་ཆེ་ད། ཡོ་ཡོ་ཡོ་ཅི། ཡོ་ཡོ་ཡོ་ཡོ། ད་ང་ཚོ་རྗེས་ལ་ཆེ་འོ་ར། ང་ཚོ་འདི་ནས་ཤ་ཤ་ཡིན། ཨ་ནི་རྗེས་ལ་ཆེ་འོ། ང་ཚོ་ཀེག་ཏུ་སྡོད་ནི། ཨ་ནི་བི་ཌིའོ་ཅིག་རྒྱག་ཐུབ་འདོད་ད་འོ། དེ་མ་ཤི་རྒྱག་ཡ་མིན་ཁ་ཆེ་ལ་ན་སྤུ་གུ་གཞན་པ་འདི། བི་ཌིའོ་ནང་སླེབས་ན་ཡག་པོ་མི་འདུག་ཨ། ཁོང་ཚོ་སྤུ་གུ་ཆུང་ཆུང་ར། ཨ་ནི་བྱས་ཙང་ཀེག་ཏུ་སྡོད་ནི་བི་ཌིའོ་ཞིག་རྒྱག་འོ། ཀེག་ཅིག་སྟོན་དགོས་ད་དེ་མ་ཤི་ཕ་ཆེ། ཨ་ནི་ཁ་ལག་དེ་ཚོ་ཅིག་སྟོན་དགོས་ད། ཁ་ལག་བཟོ་མཁན་དེ་རིང་ཨ་མ་རེད། ཁ་ལག་མ་མ་བཟོ། ད་ང་ཚོ་རྐུབ་བཀྱག་དེ་ཚོ་དེ་ཚོ་ལན་འགའ་མང་པོ་བཀག་ཞིག་ཏུ་ཕ་ཕ་དུ་བ་སི་ལ་ཤ་ཤ་འོ་བསམ་ས། ད་ད་འགྲིག་ད་ཁྱོད་གཉིས་འགྲིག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 ་དེ་ཡང་ལ་ཡང་ལ། ག་ལེ་སྤེལ་ད་ཤེས་དང་། སྐད་ཡག་ཤོས་རེད། རང་རང་སྐད་ཡག་པོ་རེད་ས་ཤེས་དང་། Attends, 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 tout le monde attend, d'accord ? Attends, bébé Max, tu attends. Attends, maman. Oui, attends, maman, d'accord ? Happy birthday to ད་ཤེས་ཡོང་ན། One, two, three. ཀུ་ཅོ་ཀུ་ཅོ། ཀུ་ཅོ། ཀུ་ཅོ་ཀུ་ཅོ་ཀུ་ཅོ་ཀུ་ཅོ། ཀུ་ཅོ་ཀུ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 ། ཀྲ་ཀྲ་ཀྲ། Voilà. Bravo. ཡ་ཡ་ཆ་ཆ་ཆ་ཡ། Bébé Max. ཨ་ཅི་ད། པ་པ་ཏུ་སོང་། Tu veux Spider-Man ? Ok. Moi aussi, je veux Spider-Man. Ok.